དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ལགས་སོ། ད་ད་རེས་དེ་ཇཱ་པུར་ཀིཌ་ནི་ཕོ་བྲང་ལ་དེ་ཁོ་ན་སྙིང་རྗེ་སའི་ཀལ་སའི་ཀལ་འོག་ལ་དེ་ད་རེས་ང་ཚོ་དེ་ཁྲོམ་ས་ལ་སླེབས་སོང་། འདི་ཡིན་ཙང་དེ་ད་རེས་ང་ཚོ་འདུག་བྱས་བྱས་ད་ཅིག་ཡོང་གི་ཡིན་ང་ཚོ། ད་དེ། ཧེ་ལོ། ང་ཚོ་མི་མང་ཚང་མ་ལ་སོ་སོའི་ཞབས་བཀྱག་རྣམས་འཛིན། ཁྲོམ་སའི་རྒྱབ་དེ་ཕེབས་རོགས་གནང་། ཁྱོད་ཅི་ཡོད་གི། སོ་སོའི་ཞབས་བཀྱག་རྣམས་འཛིན། ཁྲོམ་སའི་རྒྱབ་དེ་ཕེབས་རོགས་གནང་ཟེར་ནས་ཞུ། འདི་ན་སོ་སོའི་མཇལ་དར་དེ་འདྲ་ཡོད་ན་བསྣམས་ཕེབས་རོགས་གནང་། སི་ཀར་མོ་ཡོད། སི་ཀར་བཅས་ཁྱོད་མི་མི་ཤེས་ནི་ཡ། ཨའོ་ཤེས། ལྡི་ལི་ཆེ་རྒྱབ་རྒྱབ་ཁ་ལ། ལ་ཤོད་ཁྱོད་རང་ཁྱོད་རང་གཏོར་མ་སྟོན་ལ་གཏོར་མ་སྟོན་ལ་འདི་ཁྱོད་རང་ག་རེ་བྱེད་ན་བྱེད་ལ། ད་དེ་ནི་ཅ་ལག་ཡོད་རེད། ཡོད་ཡོད་ད་ཅ་ལག་ཡོད་རེད། ད་གཏོར་མ་མ་ཟོས་ག་ཅི། ད་དེ་གཏོར་མ་ཟོས་ལ་ཨ་ལེ་ངས་ལ་ང་རང་གིས་ཁུར་མ་སོང་། ང་རང་ཡ་རྒྱུ་མེད་དང་མ་རྒྱུ་མེད་དེ་འདྲ་བྱས། ཨ་ཁོ་ལས་ད་ག་ད། ལགས་སོ། དེ་ཚོགས་གཙོ་ལ་ཕེབས་སོང་ང་ཚོ། ཨོ་བཀྲ་ཤིས་བདེ་ལེགས། ང་ཚོ་ད་ཀིཌ་ནི་ཕོ་བྲང་ཁྲོམ་ར་ཁྲོམ་ས་ཡིན། ད་དེ་ལས་ཁུངས་ལ་དང་པོ་ལས་ལས་ཁུངས་གདན་འདྲེན་ཞུས་སོང་། འདི་ཤོག་ང་ཚོ་དེ་མི་མང་པོ་རེད། འདི་ཚང་མ་ཡང་རེད། ལགས་སོ། ད་ལྟ་དཔེ་རྒས་འདུག་ད། ཨ་ཅེ་དགོ་མར་མ་རེད། ཨ་ཅེ་དགོ་མར་ད་ང་ཚོ་དེ་མི་མང་ཚོ་དེ་ཚང་མ་ཡོད་རེད། དངོས་གནས་དྲང་གནས་སེམས་ཤུགས་ཀྱི་ཐོག་ནས་ད། Rupees 1000 received on PhonePe. སྐོར་སྐྱོད་ལས་འགུལ་ཡོད་ཟེར་མཁན་དེ་ཤིན་ཏུ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་དངོས་གནས་དྲང་གནས་སྒེར་གཅིག་གིས་ད་དེ་འདྲའི་སེམས་ཤུགས་དང་ལྡན་པ་ཅན་འདུག་ཟེར་ནས་ཕེབས་པ་དེ་ལ་ཨ་ནི་ང་ཚོ་ཀིར་ནི་ཕ་བྲང་གི་ཚོང་པའི་གི་ཚོགས་པ་ངོས་ནས་ཀྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ད་ད་ལྟ་ཁོ་རང་དངོས་གནས་དྲང་གནས་དེ་ཇེ་པུར་ས་ཁུལ་ནང་ལ་ཕེབས་ཉིན་ཀ་ཇོ་ཁང་ལ་ཕེབས་ཡོད་ས་རེད། ཨ་ནི་ཁ་སང་ཕ་གི་མདང་དགོང་དེ་ག་རེ་ཟེར་དགོས་རེད། ཕ་གི་ཇུ་ལེ་ལཱལ་མར་ཀེཊ་ལ་ཕེབས་ཡོད་ས་རེད། ཨ་ནི་དེ་རིང་དེ་འདུག་ཅེས་ཕེབས་འདུག་བྱས་ཙང་ཨ་ནི་ང་ཚོ་མི་མང་ཚང་མ་ངོས་ནས་ད་ཅིག་སྔོན་ཚུད་ནས་དེ་ནས་མར་གསལ་བརྡ་ཅིག་ད་བཏང་བ་ཡིན། ཨ་ནི་མི་མང་ཚང་མ་དེ་འཛོམས་རོགས་གནང་ཞེས་འདུག་ཅེས་ཞུ་བ་ཡིན། ཡིན་ནའི་ཏོག་ཙམ་རྒྱུན་རིང་པོ་ཞེ་པོ་ཅིག་འགོར་དུས་སྒང་ལ་ཨ་ནི་མི་མང་ཁྲོམ་སའི་ནང་དུ་བསྡད་འདུག་བྱས་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ལྟ་དེ་ང་ཚོའི་གི་ཕེབས་བསུ་ཞུ་བའི་སྐབས་ལ་ཏོག་ཙམ་སེམས་འགུལ་འདྲ་པོ་ཤོར་ཡོད་པ་ཡིན་ན་ཨ་ནི་དགོངས་དག་ཅེས་ཞུ་ཡས་ཡིན། ཨ་ནི་འདི་དང་ད་ང་ཚོའི་གི་དེའི་ལས་འགུལ་འདི་དང་འབྲེལ་བ་ཆགས་པའི་གི་ཐོག་ལ་ཨ་ནི་ཁོ་རང་སྒེར་ངོས་ནས་གི་དེ་ཅིག་གི་གསུང་བཤད་ག་རེ་གནང་ཡོད་ན་དང་པོ་འདི་གནང་རོགས་གནང་ཞེས་འདི་ཞུ། ད་ལྟ་འདི་ངེད་ཀྱི་ལས་འགུལ་འདི་ཐེངས་མ་བདུན་པ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན། ངེད་ཀྱི་ད་རེས་ཐེངས་མ་བདུན་པ་འདི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90འཁོར་བའི་གི་དགུ་སྟོན་ལ་ཡང་སྟབས་བསྟུན་བྱས་ནས། སྨོན་ལམ་བཟང་པོ་ཆེན་པོ་གདན་ས་གསུམ་ནས་ཡར་ཁྱེར་བྱས་ནས་རྡ་རམ་ས་ལ་བར་དུ་ལ་ཡང་ང་སྐོར་སྐྱོད་འདུག་བོད་དོན་གྱི་དྲིལ་བསྒྲགས། ཨ་ནི་རྒྱ་གར་གྱི་ས་གནས་ས་ཐོག་ཨ་ནི་ཡུལ་ཆེ་ས་ཆེ་ས་ཆེ་ཁག་ཆེ་ཁག་ཆེ་ཁག་དེ་ཚོའི་ནང་ལ་ཕྱིན་བྱས་ནས་རྒྱ་གར་མི་སྣ་ཚོ་གི་མཉམ་དུ་ལ་ཡང་བོད་དོན་གྱི་དྲིལ་བསྒྲགས་དང་གསར་འགོད་གསལ་བསྒྲགས་དང་དེ་འདྲའི་སྤེལ་ཡས་ཀྱི་ཆེད་དུ་རྐང་སྟེང་ནས་ས་ཆ་མང་པོ་ཅིག་སྒང་ལ་འགྲོ་ཡོད་རེད། འདི་དང་ཆབས་ཅིག་ལ་ཡང་ད་རེས་ལམ་ཞོར་ལ་འཁེལ་དུས་ཙམ་པ་ལ་ཡང་དེ་ཇེ་པུར་ལ་ཡང་སླེབས་དུས་ཙམ་པ་ལ་ཡང་ཨ་ནི་དེ་འདྲ་ཁོ་ས་འདི་གི་ཅོ་ཁང་ལ་ས་འདི་བྱས། ཨ་ནི་དེ་འདྲ་འདི་ཡང་ཇུ་ལེ་ལཱལ། ཇུ་ལེ་ལཱལ་བྱས། ད་འདི་འདུག་བྱས་བྱས་ཁྲོམ་ས་ས་ཁག་གསུམ་ཙམ་ལ་འཐོར་བའི་སྐད་ཆ་ཅིག་འདུག་བྱས་བྱས་གོ་སོང་། འདི་ནང་བཞིན་ཁག་གསུམ་འདི་འདུག་བྱས་བྱས་བསྐོར་བ་ཡིན། གོ་དུས་ཙམ་པ་ཚང་མ་ལོག་པའི་དངོས་གནས་གསུམ་ད་དཔེ་མི་སྲིད་པའི་དགའ་བོ་གནང་འདུག་བྱས་བྱས་རྒྱབ་སྐྱོར་གནང་བྱས་པ་འདི་ལ་ཡང་ངེད་ཀྱིས་ད་ཁྲོམ་ས་ཁ་འཐོར་བའི་ཁྲོམ་ས་གསུམ་ཆ་ལོག་པ་ལ་ཡང་ང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་གཙོ་བོ་འདྲ་བོ་དེ་ངེད་ཀྱི་ལས་འགུལ་འདི་སྤེལ་དགོས་པའི་དགོས་པ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ང་ ང་རང་ཚོ་གི་བོད་མི་ཚོ་གི་དངོས་གནས་དྲང་གནས་ཀྱི་སོ་སོའི་གི་རྒྱལ་ཁབ་དོན་དག་ལ་ཡ་ཏོག་ཙམ་ཅིག་ཆག་ཡང་ཤོར་བསྡད་མཁན་འདྲ་བོ་ཅིག་ང་རང་གི་ཚོར་བ་འདི་ལ་འོ་དེ་འདྲས་ཅིག་ཚོར་བསྡད་ཀྱི་ཡོད། དེ་ཡ་བརྟེན་བྱས་ནས་ངེད་ཀྱི་2022ཀྱི་སྤྱི་ཟླ་12ནང་འདུག་སེ་བྱས་ངེད་ཀྱི་ལས་འགུལ་འདུག་སེ་སྤེལ་བ་རེད། ང་ཚོའི་བོད་ནམ་ཡང་མ་བརྗེད་ལབ་བྱས་ནས། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡང་ངས་རྡ་རམ་ས་ལ་ནས་རྡོ་རྗེ་གདན་ཝཱ་ར་ཎ་སི་འདུག་སེ་བྱས་བསྐོར་བ་ཡིན། དེ་བསྐོར་བའི་སྐབས་མཚམས་ལ་ཡང་ངེད་ཀྱི་རྐང་འཁོར་དེ་ད་ཨེ་ཊ་ལ་སི་ལ་ཡ་དེ་ག་དཀྱུས་མ་ང་ཚོ་གི་ཨོ་མ་བ་ལ་བཏང་འགྲོ་ཡ་དེ་རེད། དེ་འདྲས་ཅིག་བཏང་བྱས་ནས་ཨ་ནི་འདུག་སེ་བྱས་འགྲོ་ཐུབ་སོང་། དེ་མ་ཚད་པའི་གི་ལས་འགུལ་གཉིས་པ་དེ་ངས་བེ་ལ་ཀོ་པི་ནས་ཡར་ཅིག་བྱས་པ་ཡིན། བེ་ལ་ཀོ་པི་ནས་ཡར་བདེ་སྐྱིད་གླིང་བར་དུ་ཅིག་འདུག་སེ་བྱས་ཡང་ཨེ་ཊ་ལ་སི་སའི་ཀལ་ད་ག་རང་བྱས་ཡར་བདེ་སྐྱིད་གླིང་བར་དུ་ཅིག་བྱས་པ་ཡིན། ཨ་ནི་དེ་ནས་བསམ་བློ་ག་རེ་བཏང་ན་མི་འདུག་ཨ་ནི་ལས་འགུལ་གསུམ་པ་དེ་ལ་ཡང་གསུམ་བཅུའི་དུས་དྲན་ཅིག་ལ་ཡང་བདེ་སྐྱིད་གླིང་ནས་ལྡེ་ར་ལྡུན་ལྡི་ལི་བར་དུ་ལ་ཡང་གསུམ་བཅུའི་དུས་དྲན་ཅིག་ལ་ཡང་ལས་འགུལ་ཅིག་འདུག་སེ་སྤེལ་དགོས་བྱུང་། དེའི་གཞུག་ལ་ཡང་ལས་འགུལ་བཞི་པ་དེ་ལ་ཡང་ང་ལ་དྭགས་ནས་བྱས་ནས་ཨ་ནི་རྡ་རམ་ས་ལ་བར་དུ་ཡང་ལས་འགུལ་ཅིག་སྤེལ་བ་ཡིན། དེ་ནས་ངེད་ཀྱིས་ཡང་མོན་རྟ་དབང་ནས་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཕོ་བྲང་ནས་བྱས་ནས་ལྡི་ལི་ཇན་ཏར་མན་ཏར་བར་དུ་ལ་ཡང་ལས་འགུལ་ཅིག་འདུག་སེ་སྤེལ་རྒྱུ་བྱུང་སོང་། ཨ་ནི་དེ་ནས་ལས་འགུལ་དྲུག་པ་དེ་ད་ལོ་རང་ཟེར་བ་རེད། སྤྱི་ཟླ་4པའི་ནང་ལོགས་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་ཡང་དེ་ནས་ལྡེ་ར་ལྡུན་ནས་བྱས་ནས་ཧི་མ་ཅལ་ནང་ལོགས་ལ་ཡ། ཨ་ནི་འདུག་སེ་བྱས་པོན་ཊ་ཟེར་ནང་སོ་ལན་ཤིམ་ལ། ཨ་ནི་དེ་ནས་ཕར་མཚོ་པདྨ། ཨ་ནི་ཀུ་ལུ་མ་ན་ལི། ཨ་ནི་མ་ན་ལི་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པའི་གི་ཉི་མ་དེ་ལ་ཡ། ཨ་ནི་དཔེ་བཀྲམ་ཤུགས་ཆེན་པོ་ཅིག་བྱས་རག་སོང་། དེའི་དཔེ་བཀྲམ་སྐབས་སུ་ཡ་དངོས་གནས་དྲང་གནས་ཀྱི་ཀུ་ལུ་མངའ་སྡེ་ནང་ལ་ཡོད་པའི་གི་བུད་མེད་གཞོན་ནུ། དེ་མ་ཚད་པའི་གི་ང་རང་ཚོ་གི་འཚོ་བ་རང་སྐྱོང་ཐོག་ལ་བཞུགས་པའི་གི་བོད་མི་ཚོ་གི་དཔེ་མི་སྲིད་པའི་དཔེ་བཀྲམ་འདིའི་སྐབས་མཚམས་ལ་ཡ། དངོས་གནས་རོགས་པ་དཔེ་མི་སྲིད་པའི་ཆ་ར་ཟུར་རྒྱག་གི་ཐོག་ནས་གནང་སོང་། དེ་ལ་ཡང་ང་རང་གི་དངོས་གནས་སྐབས་དེ་དུས་ཙམ་པ་ལ་ཐུགས་རྗེ་ཆེ་གནང་སྐུ་ལུས་རྒྱ་རྒྱུད་འདི་བ་དེ་ང་ཚོ་བོད་པ་ཁ་ཐོར་ལ་བསྡད་དེ་མཁན་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་འཛོམས་བྱས་ནས་དངོས་གནས་ངེད་ཀྱི་དཔེ་བཀྲམ་ཇོ་ལགས་ནང་ལ་འཁྱེར་ཏེ་སྐྱོད་དུ་གང་ག་ལ་བ་ཕ་སྟོང་པ་བཟོས་ཐུབ་པ་དང་ག་རེ་བྱས་ནས་ལབ་པ་ཡིན་ན་ཀུ་ལུ་མ་ན་ལི་འདི་ག་རེ་བྱས་ནས་ཆ་ལ་གནས་ཡོད་རེད་ལབ་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འདི་དཔེ་བཀྲམ་འདི་ཁྱབ་ཆེན་པོ་ཅིག་སྤེལ་ཐུབ་ཡོང་བསམ། མ་ན་ལི་འདི་གསུམ་འཛོམས་འདྲ་བོ་ཅིག་ཁེལ་ཏེ། གར་ཞ་སྤི་ཏི་ལུང་པ་གི་མི་དེ་ལ་འཛོམས་ཡས་དང་ལ་དྭགས་ལུང་པ་གི་མི་དེ་འཛོམས་ཡས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་དེ་འཛོམས་ཡས་དང་རྒྱ་གར་གི་མི་སྣ་འདྲ་མིན་སྣ་ཚོགས་གང་ག་ལོག་གི་འཛོམས་ས་ཅིག་ཁེལ་དུས་ཙམ་པ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པའི་ཉི་མ་དེ་ཨ་ནི་དེའི་ཉི་མ་དེ་ལ་ཨ་ནི་ངེད་ཀྱི་དེ་དཔེ་བཀྲམ་ཅིག་འདུག་སེ་བྱས་བྱས་བྱུང་སོང་། དེ་ནས་ཨ་ནི་ང་ཕར་རྡ་རམ་ས་ལ་ངོ་སྦྱོར་ཕྱིན། དེ་ནས་ལྡི་ལི་ཕྱིན། ལྡི་ལི་ནས་ཨ་ནི་ངེད་ཀྱི་ད་རེས་དེ་སྒུག་རྟེན་གྱི་འདི་ལ་ཡ་ཨ་ནི་སྐྱབས་མགོན་ད་རྒྱ་གར་དབུས་གོང་མ་དང་ཡོངས་མ་གཉིས་ཆ་ལོག་ལ་ཡ་ཨ་ནི་རེ་སྐུལ་བྱས། ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུ་ཡས། འོ་འདི་གི་ཆེད་དུ་ཨ་ནི་ངེད་ཀྱི་བེ་ལ་ཀོ་པི་གདན་ས་གསུམ་ནས་བྱས་ནས་རྡ་རམ་ས་ལ་བར་དུ་གི་ཡ་ད་ལས་འགུལ་འདི་བསྐྱངས་བསྡད་རྒྱུ་ལས་འགུལ་འདི་རེད། འདི་ལས་འགུལ་འདི་བསྐྱངས་པའི་སྐབས་མཚམས་ལ་ཡ་ཆར་ཆུ་རྒོད་པོ་བྱས། ཨ་ནི་ང་རང་ཊའི་ཕོཌ་ན་བར་སྐབས་དེ་འདྲས་ཀྱི་སོ་སོ་ལ་ཡང་རྐྱེན་དང་བར་ཆད་དེ་འདྲས་བྱུང་། རྐང་ག་རེ་འཁོར་ལོ་དེ་ཚོ་ཆག་དེ་འདྲས་ཆག་ཡས་ཀྱི་སྐྱོན་བར་ཆད་དེ་འདྲས་བྱུང་། ཡིན་ནའི་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཤེས་དགོས་ཡས་ཟེར་ཡོད་མ་རེད་ལབ་ན་ནི་དངོས་གནས་དྲང་གནས་ཀྱི་ང་རང་གི་མི་རིགས་རེད། ང་རང་གི་མི་རིགས་ལ་མ་ཤེས་སུ་ལ་ཤེས། འོ་འདི་བྱས་ཙང་རྣམ་པ་ཚོ་ལ་མཁྱེན་རྟོགས་དགོས་ཡས་དེ་གལ་ཆེན་པོ་རེད་བ། འདི་གི་ངས་ཤེས། ཨ་ནི་དེ་དུས་ཙམ་པ་ལ་ཡ་ཝའི་ནི་ཟེར་ས་ལུང་པ་འདི་ད། མ་ཧཱ་རཱཤ་ཏྲ་གི་མངའ་སྡེ་གི་མཐའ་འདྲ་བོ་ཅིག་ཁེལ་ཏེ་གུ་ཇ་རཱཏ་གི་ས་མཚམས་ཉེ་བོ་འདྲ་བོ་ཅིག་ཁེལ་ས་ས་ཆ་ཅིག་ལ་ཡང་ང་ན། ཨ་ནི་ནེ་པ་ལི་དེ་འདྲས་ཀྱི་དཔེ་རོགས་པ་ཡག་པོ་བྱས་སོང་། ཨ་ནི་དེ་སྨན་ཁང་ལ་བསྟན་ཊའི་ཕོཌ་རེད་འདུག་ལབ་དེ་འདྲས་བྱས་ཤིང་ང་ཟླ་བ་2རིང་ག་ལ་ཡང་ངལ་གསོ་རྒྱག་དགོས་བྱུང་སོང་། ཨ་ནི་ཡ་གཞིས་ཆགས་ལ་ལོག་གཞིས་ཆགས་ལ་ཡང་བསྡད། གཞིས་ཆགས་ལ་ཡང་འཕྲོད་བསྟེན་སྨན་ཁང་ལ་བསྟན། སྨན་ཁང་ལ་བསྟན་ནས་དངོས་གནས་དྲང་གནས་ཨེམ་ཆི་ལགས་ཀྱིས་དགའ་རོགས་ཅིག་རིང་ག་ལ་ཨ་ནི་ཁྱེད་རང་ཏོག་ཙམ་ངལ་གསོ་རྒྱག་ན་ཡག་པོ་ཡོད་རེད་པ་ལགས། དཔེ་གཟུགས་པོ་དང་དེ་ཚོ་སྐྱོ་བོ་ཆགས་ཤག་འོ་དེ་འདྲ་རེད་ལབ། ང་ཁབ་སོས་ཅིག་རིང་ག་ཡག་པའི་ངལ་གསོ་རྒྱག་ཡིན། ངལ་གསོ་རྒྱག་ཁ་སང་ཉེ་ཆར་ང་ད་འགྲོ་གི་ཡིན། ད་ང་གཟུགས་པོ་དེ་ཡང་བསྐྱར་ཅིག་ཅེག་བྱེད་རོགས་བྱེད་དང་། གཟུགས་པོ་ཡང་བསྐྱར་ཅེག་བྱེད་དང་། ད་པཱ་ལགས་ཁྲག་ཤེད་དང་དེ་ཚོ་གང་ག་ལོག་ལེ་བལ་རེད་ཤག་ཡག་པོ་འདུག་པཱ་ལགས་རང་གི་སོ་སོ་གི་གཟུགས་པོ་གི་ནུས་པ་དེ་གི་འཁྱོལ་ས་རེད་བསམ་ན་པཱ་ལགས་རང་འགྲོ་ན་འགྲིག་གི་ཡོད་རེད། དེ་མེད་ན་པཱ་ལགས་ཏོག་ཙམ་ངལ་གསོ་སྐྱོན་ན་ཡག་པོ་ཡོད་རེད། འོ་དེ་འདྲས་སུ་ང་ལ་ཡ་སྐད་ཆ་བཤད་སོང་། ཡིན་ནའི་ངས་གི་ད་ད་རེས་ངས་གི་ལས་འགུལ་འདི་མཇུག་འདི་མ་འཁྱོལ་བ་ཡིན་ན་ང་རང་མི་ཚེ་ལ་གཏམ་ཚེ་རིང་ང་ཅིག་ཆགས་ས་རེད། འདི་ཙང་ང་ལས་འགུལ་འདི་ག་འདྲ་མོ་ག་འདྲ་བྱེད་ན་བྱེད། ང་འདི་མཇུག་འཁྱོལ་བ་ཅིག་བྱེད་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ངས་གི་འདི་ཞུས་བྱས་ཨ་ནི་ང་རང་མར་ཕྱིན་ཝའི་ནི་ནས། ཝའི་ནི་ནས་ཨ་ནི་ཁ་སང་ང་འདུག་བྱས་བྱས་ལས་འགུལ་འདི་ཡང་བསྐྱར་འགོ་བཙུགས་ཀྱི་ཡོད་ཟེར་ལབ་ནས་ང་རང་གི་ཨ་ནི་ག་རེ་ལབ་དགོས་རེད། ད་ཕེ་སི་བུག་ནང་ལོགས་ལ་ཡ་ད་སོ་སོ་གི་ འབྲེལ་ལམ་ཡོད་པའི་གི་མི་སྣ་ཚོ་གིས་མཐོང་ཡོད་མདོག་ཁ་པོ་རེད། ཚང་མ། ཨ་ནི་འབྲེལ་ལམ་མེད་པའི་མི་དེ་ཚོ་གིས་གཟིགས་ཡོད་མདོག་ཁ་པོ་རེད། དེ་མ་ཚད་པའི་གི་ང་རང་ཚོ་གི་ཨ་ནི་བོད་ཀྱི་གངས་ཅན་དང་དུས་བབ་དང་དེ་ཚོ་གང་ག་ལོ་གི་གསར་འགྱུར་གང་ག་ལོ་གི་འབྲེལ་བ་བྱས་བྱས་ནས་གསར་འགྱུར་གང་གའི་ནང་ལ་ང་དེ་འདྲ་བྱས་བྱས་བཏང་རྒྱུ་བྱུང་སོང་། རྣམ་པ་ཚོ་གིས་གཟིགས་ཡོད་མདོག་ཁ་པོ་རེད། ཡང་ཁ་ཤས་ཡང་དོ་སྣང་མེད་པའི་ཐོག་ནས་ཡང་གཟིགས་མེད་མདོག་ཁ་པོ་རེད། རེད་བ། ཨ་ནི་དེ་རིང་གི་ཆ་ལ་ནི་ས་ཆ་འདི་བ་སླེབས་སོང་། ཨ་ནི་ཚང་མ་ལོག་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཙོ་བོ་འདྲ་བོ་དེ་ངས་གི་ག་རེ་བསླབ་བྱ་ག་རེ་ཡོད་རེད་ཟེར་ན། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། བོད་མི་ཚོ་གཅིག་སྒྲིལ་གྱིས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་གཅིག་མིན་གཅིག་གནང་དགོས་འདུག་ག་རེ་བྱས་ནས་འདི་ལ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དགོས་པ་རྒྱུ་མཚན་འདྲ་བོ་དེ་ང་རང་ཚོ་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་མེད་པའི་སྒང་ལ་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་འཐེན་ཤེད་ཡར་ལ་མར་ཁྱེར་དེ་འདྲས་བྱས་པ་ལས་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་ཅི་སྒྲུབ་བྱས་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན། བོད་དོན་གྱི་ལས་འགུལ་ག་འདྲས་ཅིག་བྱས་པ་ཡིན་ན་འདི་ལ་ཡང་ནུས་པ་དཔུང་ཤུགས་ཆེན་པོ་ཅིག་ངང་ནས་སྤུངས་ཐུབ་ཀྱི་རེད་བསམ་ནས་ང་རང་གི་རེ་བ་འདི་བྱས་ནས་བོད་མི་ཚོ་ལ་ཡང་གཙོ་བོ་ཁ་ནས་བསླབ་བྱ་འདྲ་བོ་དེ་འོ་འདི་ཡིན། འོ་འདུག་བྱས་བྱས། ཨ་ནི་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡ་གཙོ་བོ་འདི་ལ་ཡང་ཨ་ནི་ང་རང་ཚང་མ་ལོ་དངོས་གནས་ཁྱོད་དང་ང་མེད་པའི་གི་ཨ་ནི་འཆམ་པོ་ཡག་པོ་གནང་ཡ་དང་ང་རང་ཚོ་གི་ལས་འགུལ་ག་འདྲ་ཡིན་ན་དེ་ངའི་གི་གཙོ་བོ་དེ་གཞོན་སྐྱེས་ལ་དམིགས་པའི་ཡིན་ད། རྒན་པ་ཚོ་ད་བཤད་དགོས་མ་རེད། ག་རེ་ཟེར་ན་རྒན་པ་ཚོ་ཁྲ་ལ་ཁྲིམས་དཔོན་ཧ་གོ་གི་རེད། གཞོན་སྐྱེས་ཚོ་གི་ད་དམིགས་པའི་ཟེར་དེ་གཞོན་སྐྱེས་ཚོ་ལ་བསྟན་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་ད་འདོད་ཡིན་ན་ང་རང་གི་གཟུགས་པོ་དང་དེ་ཚོ་ཐང་ཐང་བསྡད་སོང་ན་མ་འོངས་པ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ང་རང་གི་ལས་འགུལ་འདི་མུ་མཐུད་ནས་ག་རེ་གི་ཐོག་ལ་གནས་ཀྱི་ཡོད་མེད་ནི་ངས་ཧ་གོ་མེད། ཡིན་ནའི་ང་རང་མ་ཤི་བར་དུ་ལ་ང་རང་གི་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་འགྲོ་ཡ་གི་འཆར་གཞི་མང་པོ་ཅིག་འདུག་ཟེར་བྱས། ད་ལྟ་འཆར་གཞི་གཉིས་གསུམ་ཅིག་ཡོད། ཡིན་ནའི་ད་འདི་ག་རེ་ག་རེ་ཆགས་འགྲོ་ཡོད་མེད་འདི་ངས་ཧ་གོ་མ་རེད། ཨ་ནི་སྐབས་དང་དུས་ལ་རྣམ་པ་ཚོ་གི་མཁྱེན་མདོག་ཁ་པོ་རེད་ཟེར་འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། འཇམ་དབྱངས་བསྟན་འཛིན་ལགས་ཀྱིས་རྒྱ་གར་རྒྱལ་ཡོངས་ནང་ལ་ས་ཁུལ་ཕར་ཐེངས་བདུན་ཙམ་ཅིག་ད་འདུག་ཅེས་སྐོར་སྐྱོད་ཕེབས་པ་དེ་ད་ལྟ་དེ་གསལ་ཞིང་རྒྱས་པ་དེ་ནས་མར་གསལ་བསྒྲགས་གནང་སོང་བ། འདི་ང་རང་ཚོ་ལས་དངོས་གནས་དྲང་གནས་ཅིག་སེམས་གཏིང་ལ་བཅངས་དགོས་ཡ་འདྲ་བ་ཅིག་གི་གནས་ཚུལ་ཆགས་ཡོང་གི་འདུག་མ་འོངས་པར་ཆ་བཞག་པ་ཡིན་ནའི་ང་རང་ཚོ་ནང་ནས་ཆ་བཞག་པ་ཡིན་ནའི་ད་ཚོང་འདི་གཅིག་པོ་ཅིག་བརྒྱབ་བསྡད། འདི་འདྲའི་རང་གི་བསམ་བློ་འཁྱེར་བསྡད་པ་ཡིན་ན། ང་རང་ཚོའི་ནོར་གི་མེད་འགྲོ་བསམ་བསམ་དྲན་གྱི་འདུག་བྱས་ཙང་ང་རང་ཚོའི་ནང་ནས་ཆ་བཞག་པ་ཡིན་ནའི། ད་ལྟ་ཁོང་གི་དགུང་ལོ་ག་ཚོད་རེད་འདུག་གཞོན་སྐྱེས་ཡོད་རེད། ད་གཞོན་སྐྱེས་འཚར་ལོངས་ཆགས་མཁན་ཡོད་རེད། ང་རང་ཚོའི་ནང་ནས་གི་དེ་འདྲའི་ད་ག་ལ་གང་འཚམ་དེ་འདྲ་ཐོན་པ་ཡིན་ན། འདི་འདྲ་དང་འདི་འདྲའི་འདྲ་པོ་འདི་འདྲ་བྱུང་བ་ཡིན་ན། མ་འོངས་པ་ལ་དངོས་གནས་མི་སྒེར་གཅིག་གི་ཆ་བཞག་པ་ཡིན་ན་དེ་འདྲའི་སེམས་ཤུགས་ཐོག་ནས་དེ་འདྲའི་ཕྱག་ལས་གནང་དུས་སྒང་ལ། དེ་ནི་དེ་ཚོ་དངོས་གནས་ཚད་ལས་བརྒལ་བའི་གི་ཧ་ལས་པའི་གི་ཡག་པོ་རེད་ཟེར་ནས་ཞུ་གི་ཡོད། མ་འོངས་པར་ཆ་བཞག་པ་ཡིན་ན་ང་རང་ཚོའི་ནང་ནས་གི་དེ་འདྲའི་འདྲ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དཔེ་མ་སྲིད་ཡག་པོ་རེད་ཟེར་ནས་ཞུ་གི་ཡོད། ཨ་ནི་མ་འོངས་པ་ལ་དེ་འདྲའི་ཐོན་པའི་གི་རེ་བ་ཡོད། དེ་དང་དེ་བཞིན་གྱི་ད་ལྟ་ཁོང་དགུང་ལོ་ད་ག་ཚོད་ཅིག་རེད་འདུག་བ། དགུང་ལོ་ད་ག་ཚོད་ཅིག་ཡིན་དུས་སྒང་ལ་ང་རང་ཚོའི་ནང་ནས་ཆ་བཞག་པ་ཡིན་ན་ག་འདྲས་ཅིག་ཡིན་ནའི་ད་སོ་སོའི་གི་ཅིག་བསམ་བློ་བཏང་མ་བཏང་ཅིག་རེད་མ་གཏོགས་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་དངོས་གནས་100%ད་དེ་འདྲའི་ལས་འགུལ་ཅིག་ཐོག་ལ་སེམས་ཐག་བཅད་ནས་འགྲོ་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་གི་བསམ་བློ་བཏང་བ་ཡིན་ན་ཡག་པོ་ཡོད་རེད་ཅེས་ཚང་མ་ལ་ཞུ་ཡས་ཡིན། ཨ་ནི་ཁོ་རང་དེ་དངོས་གནས་དྲང་གནས་ད་རེས་ཅིག་ད་མི་སྒེར་ཅིག་གིས་དེ་འདྲའི་དཀའ་ལས་རྒྱག་དུས་སྒང་ལ་མཉམ་དང་མཉམ་དུ་ད་རོགས་པ་ནི་ཡོད་མ་རེད། ད་ང་རང་ཚོ་འདྲ་བོ་དཔེ་ཆ་བཞག་ན་ཉི་མ་གཅིག་ས་ཆ་གཅིག་ལ་འགྲོ་དགོས་དུས་སྒང་ལ་ཡང་སོ་སོ་མཉམ་དུ་རོགས་པ་ཅིག་དགོས་ཀྱི་འདུག་བ། རོགས་པ་སུ་ཡོད་ག་འདྲས་ཡོད་ག་རོགས་པ་མེད་ན་ཡག་པོ་ཡོད་མ་རེད་ཟེར་འདྲ་བོ། ད་དངོས་གནས་དྲང་གནས་ཁོ་རང་ཆ་བཞག་པ་ཡིན་ནའི་སྲོག་དང་བ་ཐབ་འདྲ་བོ་ཅིག་བཅད་བཅད་བཅད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་དེ་གོང་དུ་གསུངས་སོང་ཨ། ན་ཚ་དེ་འདྲའི་འདི་འདྲ་ཡིན་བྱུང་། ཨ་ནི་དཔེ་དེ་རྒྱུན་རིང་པོ་འདི་འདྲའི་ནང་ནས་ལྷག་སོང་། ཨ་ནི་སྨན་བཅོས་བྱས་ནས་འདུག་སེ་བྱས་ལྷག་སོང་། དེ་ཚོ་ཚང་མ་སེམས་ཤུགས་དང་ལྡན་པ་ཡིན་ཐོག་ནས་ད་ང་ཅག་ང་ད་གནས་ཚུལ་ཡིན་པ་དེ་ཚང་མ་དེ་ནས་མར་གསལ་བཤད་བྱུང་སོང་། དེ་ང་ཚོ་ཚང་མ་གི་ད་སེམས་ཀྱི་གཏིང་ལ་འདུག་སེ་བཅངས་བསྡད་ཅིག་རེད་འདུག་དེ་མ་འོངས་པར་ཆ་བཞག་ན་སོ་སོའི་ཕྲུ་གུ་བུ་ཕྲུག་འདྲ་བོ་དེ་ཚོ་ལ་སློབ་གསོ་རེ་བརྒྱབ་ནས་ང་ཚོ་བོད་པའི་ནང་ལ་སེམས་ཤུགས་ལྡན་པ་དེ་འདྲས་ཡོད་རེད། ད་ཁ་ཤས་འོ་དེ་འདི་ཚོའི་རིགས་བརྒྱུད་པ་དེ་མར་ཕྲུ་གུ་ལ་སློབ་གསོ་རྒྱག་ཐུབ་ན་ཡག་པོ་ཡོད་རེད་ཅེས་དྲན་གྱི་འདུག་ད་ཁོ་རང་ད་ལྟ་དེ་ང་ཚོའི་ཁྲོམ་ས་ས་ཁུལ་ཆུང་ཆུང་ཞིག་རེད་བཞིན་དེ་འདི་ལ་ཕེབས་པ་དེ་ལ་ཚང་མ་གིས་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། འདི་དང་འདིའི་རྗེས་ལ་ད་ཁོ་རང་ལ་ད་ལྟ་དེ་ཞལ་ལག་ཅིག་འདུག་ཟེར་ནས་ཕར་སྒྲོན་ཡས་ཡིན་ཟེར་ནས་ཞུ་གི་ཡོད། ང་ཚོ་ཞལ་ལག་ཅིག་སྒྲོན། ཨ་ནི་ང་ཚོ་ཚོགས་པ་ངོས་ནས་ཀྱི་ད་སེམས་བསྐྱེད་འདྲ་བོ་ཅིག་འདུག་ཟེར་ཏེ་ཞུ་ཡས་ཡིན། ཨ་སོ་སོ་སྒེར་ངོས་ནས་ཆ་བཞག་པ་ཡིན་ནའི་སོ་སོའི་ཡང་བློས་བཅད་ཀྱི་འདུག་ཟེར་ནས་ཞལ་འདེབས་གནང་མཁན་ཡོད་ན་དེ་ཐད་ཀར་ཕུལ་བཞག་རོགས་གནང་ཟེར་ནས། དེ་བྱས་ཨ་ནི་ཁྲོམ་སའི་ནང་ལ་ཅིག་དེ་ད་སྐོར་ར་ཞིག་རྒྱབ་གི་རེད། ང་ཚོ་མི་མང་ཚང་མ་དེ་མཉམ་དུ་ཅིག་པར་ཞིག་བྱེད་རོགས་གནང་། འདི་རྐང་འཁོར་དེ་བསྣམས་ཕེབས་རོགས་གནང་། ད་ཁོས་སའི་ཀལ་ཁྱེར་སླེབས་སོང་དེ། ད་དེ་ང་ཚོ་གུ་རུབ་པར་རྒྱག་ཡ་རེད། ཀིཌ་ནི་ཕ་ཊག་ཡ་ད། ཁོ་རང་མཉམ་དུ་ལ་པུ་ར་པར་རྒྱབ་ཀྱི་ཡོད་རེད་དེ་བི་ཌིའོ། ད་དེ་རིང་འདི་འཇམ་དབྱངས་བསྟན་འཛིན་ལགས་ང་ཚོ་ཁིར་ནི་ཕ་ཊག་གི་ཁྲོམ་ས་ལ་འདུག་སེ་ཕེབས་ཡོད་རེད། ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཐེངས་བདུན་པ་ཙམ་ཐེངས་བདུན་ཙམ་ཅིག་འདུག་སེ་སྐོར་སྐྱོད་ཕེབས་པ་དང་ཆབས་ཅིག་ཨ་ནི་ང་ཚོས་དེ་འཚམས་འདྲི་ཞུས་པ་དང་ཨ་ནི་མཉམ་དུ་དེ་པར་སྐྲུན་བྱས་པ་ཡིན་ཟེར་ཞུ། ལགས་སོ། བོད་རྒྱལ་ལོ། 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 ཡ་ད། ད་ང་ཚོ་འདི་ནས་ཀིཌ་ནི་ཕ་ཊག་ནས་འདི་ནས་མར་ཐོན་འགྲོ་ཡ་རེད་ཤག་ད་འདི་ནས་མར་ད་ལྟ་ཁོ་རང་གི་སི་ཀར་དང་ཇུན་ཇུ་ནུ་དང་དེ་བ་ལ་འགྲོ་ཡ་ཡིན་ཟེར་གྱི་འདུག་ཀི་ལོ་མི་ཊར་30 60་འདི་འདྲ་འགྲོ་གི་ཡོད་ས། ཉི་མ་རེ་རེ་ལ་མཚམས་མཚམས་ཀི་ལོ་མི་ཊར་100་འདི་འདྲ་འགྲོ་གི་ཡོད་ས། ལགས་སོ། ད་འགྲོ་ཡ་གི་གྲ་སྒྲིག་གནང་གི་འདུག་ཁོ་རང་ལས། ཡ་རྡོ་རྗེ་ཚེ་དབང་ལགས་ཀྱི་མཇལ་དར་ཞིག་ཨོ་ཡ། ཅ་ལོ་ཅི། ལགས་སོ། ལགས་སོ། ཨོ་ཡ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། བོད་རྒྱལ་ལོ། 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 ལགས་སོ་ཐུགས་རྗེ་གནང་།